ལགས་སོ། ཕྱི་རྒྱལ་དུ་ཡོད་པའི་སྐུ་ཚབ་དོན་གཅོད་ཁང་ཁག་གི་ས་གནས་སོ་སོའི་ཕྱག་ལས་གནང་ཕྱོགས་སྐོར་ལ་བཅར་འདྲི་ཞུས་པའི་ལས་རིམ་དེའི་ནང་། ཉེ་དུས་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་རྒྱལ་ས་ཝ་ཤིང་ཊོན་གྱི་ནང་གནས་སྤོས་གནང་པའི་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་སྐུ་ཚབ་དོན་གཅོད་དབུ་དཀར་ཚང་སྐལ་རྡོར་ལགས་ལ་བཅར་འདྲི་ཞུས་པ་དེ་གཟིགས་རོགས་གནང་། སྐལ་རྡོར་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས་པ་སངས། དང་པོ་དེ་ལ་ད་ང་ཚོའི་བཙན་བྱོལ་བོད་གཞུང་ཞུ་དགོས་རེད་བ། སྔོན་མ་ཡིན་ན། ད་ད་ལྟ་ཡིན་ན་དབུས་བོད་མིའི་སྒྲིག་འཛུགས་འདི་འཛམ་བུ་གླིང་སྤྱི་ཡི་འགྲོ་སྟངས་ལྟར་བཀའ་ཤག་དང་ད་ག་ནང་བཞིན་གྲོས་ཚོགས། དེ་ནས་ཁྲིམས་བཟོ་ལྷན་ཁང་སོགས་དམིགས་བསལ་ཆ་ཚང་ཡོད་པ་དེ་འདྲ་གཅིག་དང་། ཨ་ནི་ཕྱི་འབྲེལ་ལས་ཁུངས་ཀྱི་འོག་ལ་ཡ་འཛམ་བུ་གླིང་རྒྱལ་ཁབ་ཁག་ནང་སྐུ་ཚབ་དོན་གཅོད་ཁྱོན་བསྡོམས་པའི་11་ཙམ་ཡོད་རེད་བ། ད་འདིའི་ནང་ནས་རྒྱལ་ས་ཝ་ཤིང་ཊོན་ནང་ཡོད་པའི་སྐུ་ཚབ་དོན་གཅོད་ཁང་དེ་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་ཁང་ཅིག་ཡིན་ཙང་། བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་དེ་ལ་ཁྱབ་ཁོངས་རྒྱལ་ཁབ་ག་རེ་ག་རེ་ཡོད་རེད། འདི་ལས་དོན་རྒྱ་ཆེ་ལོས་ག་ཚད་ཙམ་གནང་གི་ཡོད་རེད་རྒྱུན་དུ། ལགས་འོང་པ་སངས་ལགས། ད་ལྟ་ང་ཚོ་བྱང་ཨ་རིའི་སྐུ་ཚབ་དོན་གཅོད་ལས་ཁུངས་ཀྱི་ཁྱབ་ཁོངས་འོག་ད་ལྟ་ད་གཙོ་བོ་ཨ་རི་དང་ཁེ་ན་ཌ་རེད་ལགས། རྒྱལ་ཁབ་གཉིས་བྱས། ཨ་ནི་ལས་འགན་གཙོ་བོ་དེ་ད་དུ་གསུམ་ཆགས་འགྲོ་འདུག་ལགས། དང་པོ་དེ་རྒྱལ་བ་རིན་པོ་ཆེ་གི་ད་ཆིབས་བསྒྱུར་དང་ཕར་ཚུར་གྲ་སྒྲིག་ཞུ་ཡ་བྱས། གཉིས་པ་དེ་ད་ལྟ་ཨ་རི་གཞུང་གྲོས་ཚོགས། ཁེ་ན་ཌ་གཞུང་གྲོས་ཚོགས་མི་མང་ནང་ནས་ད་ཅིག་ཆབ་སྲིད་དང་དཔལ་འབྱོར་ཐོག་ནས་རྒྱབ་སྐྱོར་འཚོལ་ཡ་དེ་བྱས་ལགས། གསུམ་པ་དེ་ད་ལྟ་དེ་ད་བྱང་ཨ་རི་ནང་ལ་བོད་པ་མང་མང་འགྲོ་བ་ལགས། ང་ཚོ་ད་ལས་ཁུངས་ཚོད་དཔག་བྱས་པ་ཡིན་ན་ཕལ་ཆེར་20000་ནས་25000་ཙམ་བར་དུ་ཡོད་ས་ལགས། འོ་ད་ཁོང་ཚོའི་ད་ཅིག་བདེ་ཐང་ཟེར་ནས་འགྲིག་མི་འདུག་ཡིན་ནའི་ད་དེའི་ཐོག་འབྲེལ་བ་ཡོད་མཁན་ལས་ཀ་མང་པོ་ཞུ་ཞུ་དེ་ནི་གཙོ་བོ་འགན་གསུམ་སོགས་ཆགས་འགྲོ་གི་འདུག་ལགས། ལགས་སོ། ད་རྒྱུན་དུ་ནས་དོན་གཅོད་ཁང་ནང་ལོགས་ལ་ཡང་བཞུགས་མཁན་ལས་བྱེད་པ་ག་ཚོད་ག་ཚོད་ཡོད་རེད། ལས་བྱེད་པ་རེ་རེ་སོ་སོ་སོའི་དམིགས་བསལ་གྱི་ད་ལས་ཀའི་སྡེ་ཚན་བགོ་བཤའ་རེ་བྱེད་ཀྱི་ཡོད་པ་དེ་ཚོ་ག་འདྲས་ག་འདྲས་སེ་གནང་གི་ཡོད་རེད། ལགས་འོང་པ་སངས་ལགས། ང་ཚོ་ད་ལྟ་དེ་ཝ་ཤིང་ཊོན་ཌི་སི་ལས་ཁུངས་ནང་ལས་བྱེད་ཁྱོན་བསྡོམས་ད་ལྟ་དངོས་གནས་ཀྱང་ས་མིག་དྲུག་ཡོད་ལགས། ད་ལྟ་ང་ཚོ་ལས་བྱེད་ལྔ་ཡོད་ལགས། འདུག་སེ་མར་ངོ་སྤྲོད་ཞུས་པ་ཡིན་ན། རྩིས་པ་གཅིག་བྱས་ལགས། ཨ་ནི་ངའི་ལས་རོགས་གཅིག་བྱས། ཨ་ནི་ད་ལྟ་དེ་ད་ང་ཚོ་བྱང་ཨ་རི་ནང་ལ་བོད་པའི་མི་འབོར་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ས་རེད། ང་ཚོ་དེ་ཚོ་དམིགས་བསལ་ད་ཅིག་དཔྱ་ཁྲལ་དང་འབྲེལ་བ་ཡོད་པ་ད་དེ་བ་ཡང་ད་ལས་ཀ་མང་པོ་ཞེ་པོ་ཅིག་འདུག་དེ་དང་འབྲེལ་བ་ཡོད་པ་ང་ཚོ་ལས་བྱེད་གཉིས་འདུག་བཞག་བཞག་ཡོད་ལགས། ལས་བྱེད་ལས་འགན་དེ་མར་བགོ་བཤའ་བརྒྱབ་ནས་ད་ཨ་རི་ཤར་དང་ནུབ་སུ་མར་འདུག་སེ་དུམ་བུ་གཉིས་བཏང་ནས་ཅིག་དེ་དང་འབྲེལ་བ་ཡོད་ལས་འགན་འདུག་སེ་མར་འདུག་སེ་ཕུལ་བཞག་ཡོད། ཨ་ནི་ད་ལྟ་གཞན་དག་ཡང་ས་མིག་གལ་ཆེ་ཡ་ཅིག་ང་ཚོ་ད་ལྟ་དེ་རྒྱ་རིགས་འབྲེལ་མཐུད་པར་ས་མིག་ཤོར་ལགས། དེ་ཡིས་ད་ལྟ་ང་ཚོ་དེ་སྔའི་རྒྱ་རིགས་འབྲེལ་མཐུད་པ་དེ་ཕར་རྒྱ་གར་ཕར་གནས་སྤོས་ཕར་ཕེབས། ད་ལྟ་ང་གསར་པ་ཞིག་ད་འདུག་སེ་བདམས་ཚར་ནས་བསྐོ་བཞག་གནང་འགྲོ་ཡོད་ལགས། དེ་ང་ཚོ་ཚང་མ་ད་ཁོ་རང་ཕེབས་པས་ན་ང་ཚོ་ཆེད་དུ་ང་ཚོ་ལས་བྱེད་དྲུག་ཆགས་འགྲོ་གི་ལགས། ལགས་སོ། ད་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་འདི་གཙོ་ཆེ་བ་ད་ཁེ་ན་ཌ་དང་ཨ་རིའི་ནང་ལོགས་ཀྱི་ཡིན་ཙང་། ད་ལྟ་གོང་གསུངས་པའི་མི་2000་ཙམ་ཡོད་རེད་གསུང་ཡ་དེ་བོད་མི་དེ་རྒྱལ་ཁབ་འདི་གཉིས་གཉིས་ཀ་བསྡོམས་པས་གསུང་གི་ཡོད་རེད། ལགས་རེད། གཉིས་ཆ་བསྡོམས་རེད་ལགས། 2000་25000་འདི་གཉིས་བར་ལ་ཅིག་ད་བོད་མི་2000་ཀྱི་ཐོག་ལ་ཡ་གཟིགས་སྐྱོང་དེ་ཚོ་ག་འདྲས་ག་འདྲས་གནང་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ད་བོད་མི་འཚོ་བའི་ནང་ལོགས་ལ་དཀའ་ངལ་ཡོད་རེད། དེ་འདྲའི་ཐོག་ལ་གཟིགས་སྐྱོང་གནང་དགོས་ཀྱི་ཡོད་རེད། སྤྱིར་བཏང་གི་ད་དོན་གཅོད་ཁོ་ནས་གནང་དགོས་ཡ་དེ་བོད་མི་མི་འབོར་གྱི་ཐོག་ནས་ག་རེ་ག་རེ་གནང་དགོས་རེད། ལགས་རེད་ལགས། ད་ང་ཚོ་ད་ལྟ་བྱང་ཨ་རི་ན་ཡོད་པའི་ད་ལྟ་ཁ་ཐོར་བཞུགས་མཁན་བོད་པ་ད་ལགས་ད་ལྟ་2000 25000་དེའི་བར་ད་ད་ལྟ་ང་ཚོ་འདུག་ཚོད་དཔག་བྱེད་ཀྱི་ཡོད། ཨ་ནི་ཁོང་ཚོ་བཞུགས་ས་དེ་ད་བྱང་ཨ་རི་ནང་རྒྱལ་ས་ཁག་35་ཙམ་འདུག་ད་ལྟ་འདུག་བཞུགས་ཡོད་ས་རེད། ད་བཞུགས་ས་ཆེ་ཡ་དེ་ད་ད་ལྟ་དེ་ནིའུ་ཡོག་བྱས། ཊོ་རོན་ཊོ། མི་ནི་སོ་ཊ། སན་ཧྥ་རན་སིས་ཀོ། བེ་ཨེ་རི་ཡ། ཨ་ནི་བོ་སི་ཊོན། ཤི་ཀ་གོ། པོར་ཊ་ལེན། སི་ཨེ་ཊལ། ད་ཚང་མ་ལ་ང་ཚོ་བོད་པ་དེང་སང་རྒྱལ་ས་ཆེ་ནས་ཕལ་ཆེར་བོད་པ་མེད་ས་མི་འདུག་ལགས། ད་ང་ཚོ་ལས་ཁུངས་ཕྱོགས་ནས་ད་ལྟ་འདུག་ཁོང་ཚོའི་ཆེད་དུ་ད་ལགས་ང་ཚོ་དུ་བ་ད་ཅིག་རྒྱབ་གཉེར་ཡིག་ཆ་ཕུལ་ཡ་ཟིན་བཟོ་འདྲ་ད་ཡང་དུ་བ་ད་དཀའ་ངལ་གང་འདྲ་ཅིག་ཡིན་པའི་ནས་དང་པོ་ཡང་ད་དེ་ནས་ཡང་ས་གནས་ཕ་གིར་དང་པོ་ཞུས། དེ་ནས་ཡང་མཐའ་མ་ཕ་གིར་ཅིག་དཀའ་ངལ་གང་འདྲ་ཅིག་ཡིན་པའི་ནས་ང་ཚོ་ལས་ཁུངས་ནང་དུ་སླེབས་ཀྱི་འདུག་ཞུ་ཡ་ཡིན་ལགས། ཡིན་ནའི་ང་ཚོ་ལས་ཁུངས་ཀྱི་དམིགས་ཡུལ་དེ་པ་སངས་ལགས་ད་མ་འོངས་པ་རྒྱ་བལ་འབྲུག་གསུམ་ནང་ནས་ད་དུ་བོད་པ་མང་མང་དུ་ཕྱི་རྒྱལ་ནུབ་ཕྱོགས་རྒྱལ་ཁབ་དུ་ཕེབས་ཀྱི་ཡོད་རེད། དེ་ཡིན་ཙང་ནི་ཅིག་ཕུགས་ད་ང་ཚོ་ཅིག་བཙན་བྱོལ་ཡོད་པའི་བོད་པའི་གནས་སྟངས་དེ་བརྟན་པོ་ཆགས་ཡའི་ཆེད་དུ་ང་ཚོ་དམིགས་ཡུལ་དེ་རྡ་རམ་ས་ལ་སྒྲིག་འཛུགས་དང་དེ་པར་བཞུགས་མཁན་བོད་པ་ཚོ་དེའི་འབྲེལ་ལམ་དེ་ད་ཅིག་མུ་མཐུད་ནས་ང་ཚོ་གནས་ཐུབ་ཡ་ཅིག་ང་ཚོ་དེའི་ཐོག་ད་ཐབས་ཤེས་དང་འབད་བརྩོན་གང་ཐུབ་ཐུབ་ཅིག་ཏུ་ཞུས་དང་ཞུ་བཞིན་པ་ཡིན་ལགས། ད་ཅིག་དེ་པར་ད་ས་གནས་དེ་པར་ད་ནང་ང་ཚོ་གཟའ་མཇུག་སློབ་གྲྭ་ད་ལྟ་སྐད་ཡིག་རིག་གཞུང་ད་ཅིག་ནང་ཆོས་ད་ལྟ་ཁྲིད་ཡ་དང་དེ་ནང་བཞིན་ ས་གནས་ལ་ཡོད་པའི་ཚོགས་པ་འདི་ད་ཅིག་ཧ་ད་ད་ཅིག་ཡོང་ཐུབ་ཡ་ཅིག་ང་ཚོ་ལས་ཁུངས་ཐོག་ནས་མཐུན་རྐྱེན་ད་ཅིག་རྒྱབ་སྐྱོར་ག་རེ་ཞུ་དགོས་འདུག་ནས་འདུག་སེ་ཞུ་བསྡད་ཀྱི་ཡོད་ལགས། ད་དེ་ཚོ་ཚགས་ཚུད་པོ་ཡོང་ཡ་ལ་ས་གནས་ག་ས་ག་ལ་གཟིགས་སྐོར་དུ་ཕེབས་བྱས་སྐུ་ཚབ་དོན་གཅོད་རང་ནས་ཕ་གི་ལ་ད་བཀའ་བཀོད་གནང་ཡ་འདི་འདྲའི་ལས་འགན་གཙོ་བོ་ཅིག་ཡོད་རེད། ལགས་རེད་ལགས། ང་ད་ངེད་ཀྱི་དུས་ཚོད་མང་པོ་ཅིག་འདི་ཐོག་འགྲོ་གི་འདུག་ལགས། ད་ད་ལྟ་བར་དུ་ང་དེ་ལས་ཁུངས་འདི་འགན་འཁྱེར་ནས་ད་ད་ལྟ་ལོ་2་མན་ཙམ་འགྲོ་གི་འདུག་ལགས། འདས་པའི་ལོ་2་འདི་ནང་ལ་ད་ས་གནས་ཕལ་ཆེར་20་ཙམ་དུ་ས་གནས་སྐོར་ར་རྒྱབ་ཐུབ་སོང་ལགས། ག་པར་ཕྱིན་པ་ཡིན་ནའི་ལགས། ད་ང་ཚོ་ཕ་གིའི་བོད་ནང་གི་ད་ཅིག་ད་ལྟ་གནས་སྟངས་དེ་ཕར་འདུག་སེ་འགྲེལ་བཤད་རྒྱབ། དེ་ནང་བཞིན་ཡང་བོད་མིའི་སྒྲིག་འཛུགས་ཀྱི་ད་ད་ལྟ་ཕྱག་ལས་གནང་སྟངས་སྐོར་དང་། ཨ་ནི་ཡང་དུ་བ་ཅིག་བཀའ་ཤག་སྐབས་14་པའི་གི་དུ་བ་ད་ཅིག་ལས་གཞི་མང་པོ་ཞིག་འདུག་སེ་ད་ལྟ་སྤེལ་གནང་ཡོད་རེད་པ་ལགས། དེའི་ཐོག་ལ་ཡང་ཅིག་གོ་རྟོགས་སྤེལ་ཡ་དང་ཅིག་གསལ་བཤད་བྱེད་ཡ་དང་། ཨ་ནི་ཡང་དབུ་མའི་ལམ་ཐོག་ལ་ཡང་ཅིག་གོ་རྟོགས་སྤེལ་ཡ་དང་། དེ་ཡིན་ཙང་ད་དེ་ཡིན་ལགས། ངས་ད་ཅིག་དེ་ལས་འགན་ནང་ནས་ད་ལམ་གཙོ་བོ་དུ་སྐོར་རྒྱག་ད་ཅིག་གལ་ཆེ་ཆགས་འགྲོ་གི་རེད་ལགས། ལགས་སོ། ཨ་ནི་ད་སྐུ་ཚབ་དོན་གཅོད་ཁང་ཁག་ཐོག་མར་བཙུགས་པའི་སྐབས་སུ་ནས་ཅིག་ད་བཙུགས་ཡུལ་རྒྱལ་ཁབ་དེ་རང་ལ་ཡ་ད་འབྲེལ་བ་ཡག་པོ་ཅིག་ཡོང་ཡ་དང་། རྒྱལ་ཁབ་དེ་རང་ནང་ལོགས་ནས་ད་བོད་ཀྱི་གནད་དོན་ཐོག་ལ་དོ་སྣང་ཡོང་ཡ་ཆེད་དུ་དམིགས་ཡུལ་དེ་འདྲའི་ཆེན་པོ་ཅིག་སེམས་ནང་ཡོད་རེད། ད་བྱང་ཨ་རིའི་ནང་ཆ་བཞག་པ་ཡིན་ན། ས་གནས་ཨ་རིའི་གཞུང་ཡིན་ན་འདྲ། ཁེ་ན་ཌ་གཞུང་ཡིན་ན་འདྲ། ད་འབྲེལ་བ་སྐུ་ཚབ་དོན་གཅོད་ཁང་དང་འབྲེལ་བ་དེ་ག་འདྲ་ཅིག་འབྲེལ་བ་ཡར་རྒྱས་བཏང་གནང་ཡ་ལ་ཡ་འབད་བརྩོན་ག་འདྲས་གནང་གི་ཡོད་རེད་རྒྱུན་དུ། ལགས་རེད། ད་ང་ཚོ་ད་ལྟ་ཨ་རི་གཞུང་གྲོས་ཚོགས་དང་ཁེ་ན་ཌ་གཞུང་གྲོས་ཚོགས་གཉིས་ཆར་མཉམ་དུ་ང་ཚོ་ད་འབྲེལ་བ་ཡག་པོ་ཡོད་ཞུ་ཡ་ཡིན། ང་ཚོ་ད་ལྟ་ད་མི་མང་མང་ཆེ་མཁྱེན་གྱི་རེད། སྐུ་ཚབ་དོན་གཅོད་ལས་ཁུངས་ནིའུ་ཡོག་ལ་དང་པོ་ཕ་གིར་ད་དུ་ཕ་གིར་འགོ་ཚུགས་གནང་བ་རེད། ཕ་གིར་ད་ལོ་40་ལྷག་ཕ་གིར་རང་གཞིས་ཆགས་འདུག་ལ་བཞུགས། ཕ་གིར་ད་དུ་ལས་ཁུངས་དུ་ཆགས་པ་རེད་པ་ལགས། དེ་ནས་ན་ནིང་ལོ་གཅིག་སྔོན་ལ་དུ་མར་བཀའ་ཤག་སྐབས་14་པའི་གི་དུ་དགོངས་རྒྱ་ཆེན་པོ་བཞེས་ནས་མར་DC་མར་གནས་སྤོས་དུ་གནས་སྟངས་དེ་འདྲ་ཆགས་པ་རེད་ལགས། DC་ལ་སྤོས་དགོས་པ་གཙོ་བོ་དེ་ད་ཅིག་ཆབ་སྲིད་དང་དཔལ་འབྱོར་ཐོག་ནས་དམིགས་བསལ་ཨ་རི་གཞུང་དང་གྲོས་ཚོགས་ནས་ད་ཅིག་རྒྱབ་སྐྱོར་དང་ཅིག་ལས་དོན་དེ་ཤུགས་ཆེ་བྱེད་ཐུབ་ཡ་གི་དེའི་དམིགས་ཡུལ་ཟིན་མར་དུ་ང་ཚོ་དུ་ལས་ཁུངས་མར་དུ་གནས་སྤོས་གནང་བ་རེད། ད་ལྟ་གྲོས་ཚོགས་ནང་ལོགས་ལ་ང་ཚོ་གཙོ་བོ་ད་ལྟ་ད་མི་ཐོག་རྒན་པ་གི་ད་དུ་སྐུ་ལས་བསྐྱོན་ནས། ཨ་ནི་གཙོ་བོ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ད་ལྟ་བོད་དོན་ཐོག་དོ་སྣང་དང་རྒྱབ་སྐྱོར་ཅིག་ཡག་ཐག་ཆོད་ཚོར་ཞིག་ད་འདུག་ཞུ་ཡ་ཡིན་ལགས། ཡིན་ནའི་ད་གྲོས་ཚོགས་ནང་ནས་ད་ད་ལྟ་ང་ཚོ་དཀའ་ངལ་ཅིག་གྲོས་ཚོགས་ད་འོག་མ་ཡིན་པ་ཡིན་ན་ལགས། ལོ་གཉིས་ནང་གྲོས་ཚོགས་འཐུས་མི་འདུག་འགྱུར་བ་འགྲོ་བསྡད་ཡོད་རེད། ད་ལྟའི་གྲོས་ཚོགས་ཚོར་དཔེ་ཞུས་པ་ཡིན་ན། ད་ལྟ་114་པ་ཆགས་འགྲོ་གི་ཡོད་རེད། རེད། དེའི་ནང་114་པ་རང་ནང་ལ་ད་ད་ལྟ་གྲོས་ཚོགས་འཐུས་མི་གསར་པ་200་འདུག་ལགས། ཨ་ནི་ཁོང་ཚོ་རེ་རེ་ད་ལས་བྱེད་ད་བཞི་ཙམ་ལྔ་ཙམ་དུ་མཉམ་དུ་གསར་པ་ཕེབས་ཀྱི་ཡོད་རེད་པ་ལགས། དེ་ཡིན་ཙང་ནི་བོད་པའི་གི་ད་ཅིག་གནས་སྟངས་དང་དཀའ་ངལ་དེ་ཅིག་ཡང་དང་ཡང་དུ་ཅིག་དཔེ་ད་ཅིག་གསལ་བཤད་བྱེད་དགོས་ཡ་དང་། དེའི་ཐོག་ལ་རྒྱབ་སྐྱོར་གསར་པ་འཚོལ་དགོས་ཡ་ད་དེ་ལས་ཀ་དེ་ང་ཚོ་ལ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་ལགས། དེ་མ་ཚད་ད་ཉེ་དུས་ནས་བྱས་ད་སྔོན་མ་ནས་གནང་ཡོད་ཀྱི་རེད་དེ། ཉེ་དུས་ནས་བྱས་ད་གྲོས་ཚོགས་སོ་སོ་སོའི་འཐུས་མི་རྩ་ལ་བོད་པ་ཚོ་ཕར་བཅར་ཡ་དང་དང་བླངས་ཀྱི་ཐོག་ནས་ད་འོས་འདེམས་ཀྱི་སྐབས་སུ་བོད་པ་ཚོས་ཀྱི་རང་འགུལ་གྱི་ཕ་གི་རོགས་པ་ཞུ་ཡ་ལ་དེ་འདྲའི་ཐོག་ནས་གྲོས་ཚོགས་འཐུས་མི་ཚོ་སྒེར་གྱི་ཐོག་ནས་ད་ཚུར་བཀུག་ཡག་གི་ཐབས་ཤེས་ཀྱི་འབད་བརྩོན་དེ་འདྲ་ཅིག་གནང་ཡག་དབུ་འཛུགས་གནང་སོང་། དེ་ཚོ་ལ་གྲུབ་འབྲས་ག་རེ་ཡོང་གི་འདུག་ཨ་ནི་དེའི་ཐོག་ལ་ཡ་ད་མུ་མཐུད་ནས་ཡང་ག་རེ་ག་རེ་གནང་རྩིས་ཡོད་ན། ལགས། ད་གཙོ་བོ་འདི་རེད་ཤག་ལགས། པ་སངས་ལགས། མི་དང་མི་འབྲེལ་བ་དཔེ་གལ་ཆེན་པོ་རེད་ཤག་ག་རེ་ཟེར་ང་ཚོ་བོད་པའི་ད་ནི་མི་འབོར་དེ་ད་དཔེ་ཉུང་ཉུང་རེད་པ་ལགས། ཁྲི་གཉིས་ཟེར་དུས་ག་ནི་ད་དཔེ་ཉུང་ཉུང་རེད་པ། དེ་ཡིན་ཙང་ནི་ང་ཚོས་ཀྱི་ཡང་ཅིག་ཞེ་པོ་ཞིག་དེ་འདྲའི་དཔེ་ད་ཅིག་གྲངས་ཀ་ཐོག་ནས་ཡང་ཞེ་པོ་ཞིག་དེ་འདྲའི་ཅིག་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་ཡ་དེ་ང་ཚོ་ཕལ་ཆེར་ཁག་པོ་རེད་ཤག་ལགས། ཡིན་ནའི་ད་མི་དང་མི་འབྲེལ་བ་ཡག་པོ་ཡོད་པ་ཡིན་ན། ཨ་ནི་དེ་ཝ་ཤིང་ཊོན་DC་ཡིན་པ་ཡིན་ནའི་དེ་ནང་བཞིན་ཕ་གིའི་ད་ལྟ་ས་གནས་ལ་ཡོད་པའི་ད་གཙོ་བོ་ས་གནས་ལ་འབྲེལ་བ་བྱེད་དཔེ་གལ་ཆེན་པོ་ཞིག་དེ་ཙང་ང་ཚོ་ལས་ཁུངས་ནས་ད་ཕ་གིའི་ད་ལྟ་སྤྱི་མཐུན་ཚོགས་པ་ཡིན་ནའི་འདྲ་འདུག་བ། བོད་པ་ཚོགས་པ་སུ་ཡིན་པ་ཡིན་ནའི་དེ་མཉམ་དུ་ང་ཚོས་ནམ་རྒྱུན་ངེས་པར་དུ་འདུག་ཕ་གིའི་འདུག་ལམ་སྟོན་ཕུལ་གྱི་ཡོད་ལགས། ཅིག་རྣམ་པ་ཚོ་ཕ་གིའི་ས་གནས་ཕ་གིའི་ལས་ཁུངས་བཅར་དགོས་རེད་ད་ཟེར་ཡིན་བཟོ་འདྲ་དང་། ཡང་ཅིག་ཡང་སྲིད་ཕ་གིའི་སྐུ་ཚབ་ཀྱི་ལས་ཁུངས་ནང་ད་ཅིག་ཕ་གིའི་ཅིག་ཡི་གེ་བྲིས་ཡ་དང་། དེ་ནང་བཞིན་ཕ་གིའི་ད་ལས་ཁུངས་ཕ་གིའི་འཐུས་མི་ལ་ད་ཕྱག་རོགས་ག་རེ་དགོས་འདུག་ནས་ལགས། ཕ་ནས་འབྲེལ་བ་ཡག་པོ་ཆགས་པ་ཡིན་ན་ལགས། དེ་ནས་ང་ཚོ་ལས་དེ་DC་ནང་ལས་ཀ་བྱེད་ཤག་བསྡད་འདུག་ལགས། ཡིན་ནའི་ད་ད་ལྟ་ལགས་ད་འདིའི་ལས་གཞི་འདི་ལགས་ད་ད་ལྟ་ང་ཚོ་མུ་མཐུད་ད་གང་འདྲ་ལས་ ལགས་ཅིག་འཆར་གཞི་གསར་པ་གང་འདྲ་འདི་སྤེལ་དགོས་འདུག་ད་ལྟ་བསམ་བློ་བཏང་བཞིན་པ་ཡིན་ལགས། ལགས་སོ། ད་སྐུ་ཚབ་དོན་གཅོད་ཁང་ཁག་གི་ཐུགས་འགན་གཙོ་བོ་གཅིག་དེ་ད་རྒྱལ་ཁབ་ག་པར་ཡིན་པ་ཡིན་ནའི་རེད། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་གྱི་སྐབས་སུ་གོ་སྒྲིག་ཞུ་ཡ་དང་བརྟག་དཔྱད་གནང་ཡ་དང་དེ་ཚོ་ལས་འགན་མང་པོ་ཞིག་ཡོད་རེད་པ། ད་ཆིབས་བསྒྱུར་གྱི་གོ་སྒྲིག་དེ་ཚོ་ཚང་མ་འགན་དོན་གཅོད་ཁང་ནས་བཞེས་དགོས་རེད། ཨ་ནི་མཛད་འཆར་དེ་ཚོ་ཚང་མ་དོན་གཅོད་ཁང་རང་ནས་གཏན་འབེབས་གནང་གི་ཡོད་རེད། ག་འདྲས་གནང་གི་ཡོད་རེད་དེ། ལགས་རེད། ད་ད་ལྟ་ཆིབས་བསྒྱུར་གྱི་འགན་དེ་ད་ང་ཚོ་དེ་སྐུ་ཚབ་དོན་གཅོད་ལས་ཁུངས་ད་འགན་ཆེ་ཤོས་ཚོར་ཆགས་ཀྱི་ཡོད་རེད་ལགས། རྒྱལ་བ་རིན་པོ་ཆེ་བྱང་ཨ་རི་ནང་ལོ་ལྟར་རེ་བཞིན་ཐེངས་མ་གཉིས་འདུག་ཆིབས་བསྒྱུར་གནང་གི་ཡོད་རེད་ལགས། དེ་ཡིན་ཙང་ཆིབས་བསྒྱུར་གྱི་འགན་དེ་ད་ལགས་ཕེབས་ནས་ད་ཚོགས་པ་ཅིག་ཡིན་པས་ནས་འདྲ་མི་སྒེར་པ་ཅིག་ཡིན་པས་ནས་ཡར་དང་པོ་མགྲོན་ཤོག་ཡར་ཕུལ་བ་ནས་བཞིན་དེ་ནས་ང་ཚོ་ལས་ཁུངས་ད་འདུག་འབྲེལ་བ་ཆགས་འགྲོ་གི་ཡོད་རེད་ལགས། རེད། མགྲོན་ཤོག་མང་པོ་ཅིག་ལས་ཁུངས་བརྒྱུད་ནས་ཡར་འདུག་ད་ལྟ་ལས་རིམ་ཡར་རྡ་རམ་ས་ལ་གྷན་དྷི་ཕོ་བྲང་ཡར་འདུག་ཡར་ཕུལ་གྱི་ཡོད་རེད། ཁ་ཤས་ཡང་ཐད་ཀར་རང་ཕ་གི་རྡ་རམ་ས་རང་ནས་འདུག་འབྲེལ་བ་བྱས་ནས་ཡང་དེ་འདྲའི་འདུག་མཛད་འཆར་སྒྲིག་གནང་གི་ཡོད་རེད་ལགས། ཡིན་ནའི་ད་ཅིག་ཡོང་སྟངས་དེ་ག་འདྲས་ཡོང་བ་ཡིན་ནའི་དེ་ནས་ད་ཅིག་འབྲེལ་བ་ཅིག་ཆགས་ཚར་བའི་གཞུག་ལ་ལགས་ད་ང་ཚོ་ལས་ཁུངས་ནས་ད་ང་ཡིན་ནའི་ལས་བྱེད་སུ་ཡིན་ནའི་ལགས་གཙོ་བོ་ད་དེའི་འགན་ནི་ངའི་སྒང་ལ་བབས་ཡོད་རེད་ལགས། ཕ་གིའི་ད་ཅིག་ས་གནས་ག་པར་ཕེབས་ཡག་གི་ད་དེ་ཡོད་པ་ཡིན་ནའི་དེ་ནང་དང་པོ་ང་སི་སི་ནས་ཕ་གིའི་ཕར་ཕྱིན་ལགས། ཕ་གིའི་འབྲེལ་ཡོད་ད་ཅིག་ཚོགས་པ་གི་ད་ཅིག་ལས་བྱེད་སུ་ཡིན་པ་ཡིན་ནའི་ཅིག་འབྲེལ་བ་ཞུས་ཡོད་རེད་པ་ལགས། དེ་ནས་ད་མཛད་འཆར་སྒྲིག་སྟངས་ད་དེ་ནང་ད་ཅིག་འགན་མང་པོ་ཞིག་འདུག་ལགས། ད་དེ་མཛད་འཆར་སྐོར་བྱས། དེ་ནས་ལགས་ད་སྐུའི་སྐུ་ཕྱྭ་སྐོར་ལ་ཡང་ལགས་ད་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ལགས། ད་དེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དང་ད་ཨ་རི་གཞུང་གི་ད་མི་བཀའ་དྲིན་གྱིས་ད་ཨ་རི་གཞུང་ནང་ལོགས་ལགས་ད་དེ་སྐུ་ཕྱྭ་དང་འབྲེལ་བ་ཡོད་པའི་ད་ཅིག་སྲུང་སྐྱོབ་དང་འགན་ཆ་ཚང་དེ་ད་ཨ་རི་གཞུང་གིས་འདུག་སེ་འཁྱེར་གནང་གི་ཡོད་རེད་ལགས། ཨ་རི་གཞུང་གིས་གསུང་དུས་ཙམ་པ་ད་ཨ་རིའི་ཕྱི་སྲིད་ལྷན་ཁང་ནས་ད་འཛམ་བུ་གླིང་རྒྱལ་ཁབ་ད་མང་པོ་གི་དབུ་ཁྲིད་ཕེབས་བཞུགས་ཡོད་རེད་པ། ད་ད་ག་ནང་བཞིན་གྱི་སྤྱི་མཚུངས་ཀྱི་ཐོབ་ཐང་ཅིག་རྒྱལ་བ་རིན་པོ་ཆེ་ལ་ཡང་སྐུ་ཕྱྭའི་སྲུང་བྱའི་ཐོག་ཕུལ་དགོས་གསུང་གི་ཡོད་རེད། ལགས་རེད་ལགས། ཨ་རི་གཞུང་གི་ད་ལྟ་ཕྱི་སྲིད་ལས་ཁུངས་ཀྱི་ནང་ལོགས་སྡེ་ཚན་ད་ལྟ་དམིགས་བསལ་སྡེ་ཚན་ཞིག་ཡོད་རེད། དེ་གི་ད་འགན་ཆ་ཚང་འཁྱེར་གནང་གི་ཡོད་རེད་ལགས། དེ་དུས་ཙམ་པ་ད་དོན་གཅོད་ཁང་ལ་ཡང་ད་ཕར་དམིགས་བསལ་དཔེར་ན་ད་སྐུ་སྲུང་ཁ་སྣོན་དགོས་ཀྱི་འདུག་གསུང་ཡག་ལ་འདྲ་པོ་དེ་འདྲས་ཀྱི་ཡར་ཞུ་ཡག་གི་ཐོབ་ཐང་དེ་ཚོ་ཡོད་རེད་པས། ལགས་རེད། ཨ་རི་གཞུང་ལའང་ད་ལྟ་ང་ཚོས་ད་ལྟ་བར་དུ་ལའང་ག་དུས་ང་ཚོའི་ཕྱོགས་ནས་ཡར་ག་རེ་འབོད་སྐུལ་ཞུ་བ་དེ་ག་དུས་ནས་འདུག་སེ་རང་འདི་ཞུ་སོང་འདུག་སེ་རང་རྒྱབ་སྐྱོར་གནང་གི་འདུག་ཞུ་ཡིན་ལགས། མཐུན་རྐྱེན་ཡིན་ནའི་ཁོང་ཚོའི་ཐོག་ནས་ད་ཅིག་མི་བཏང་དགོས་ཡོད་ནའི་ག་རེ་ཡིན་ནའི་ལའང་ད་རྦད་ད་ཆིབས་བསྒྱུར་ཉི་མ་དང་པོ་ནས་ཕྱིན་ཆིབས་བསྒྱུར་མ་ཚར་བར་དུ་ལའང་རྦད་ཆ་ཚང་ད་ཁོང་ཚོས་ལའང་ད་རྦད་ད་རྒྱབ་སྐྱོར་དཔེ་ཆུང་ཤུགས་ཆེན་པོ་གནང་གི་འདུག་ཞུ་ཡིན་ལགས། ལགས་སོ། ད་དོན་གཅོད་ཁང་གི་ཕྱག་ལས་ནང་ལོགས་ཀྱི་གལ་འགངས་ཆེ་གཅིག་ད་བོད་ཀྱི་གནད་དོན་འདི་འཛམ་བུ་གླིང་རྒྱལ་ཁབ་ལ་དྲིལ་བསྒྲགས་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་ལྷག་པར་ད་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཡིན་པ་ཡིན་ན་བྱང་ཨ་རིའི་རྒྱལ་ཁབ་ཁེ་ན་ཌ་དང་ཨ་རི་གི་ད་གཞུང་ལ་ཡ་གནས་ཚང་ཞུ་ཡ་དང་མི་མང་ནས་དོ་སྣང་ཡོང་ཡ་དང་རྒྱབ་སྐྱོར་ཡོང་ཡ་རེད་པ། དེ་ཚོ་གནང་སྟངས་དེ་ག་འདྲས་སེ་གནང་གི་ཡོད་ན། གསར་འགྱུར་དྲིལ་བསྒྲགས་གཅིག་པོའི་ཐོག་ནས་གནང་གི་ཡོད་རེད། ག་འདྲས་ག་འདྲས་འབད་བརྩོན་གནང་གི་ཡོད་རེད། ད་གཙོ་བོ་པ་སངས་ལགས་འདི་རེད་ལགས། ང་ཚོ་ལས་ཁུངས་ནས་གང་ཐུབ་ཐུབ་ཞིག་ད་འདུག་སེ་ཡ་གྲོས་ཚོགས་ལ་ཡ་བཅར་དགོས་འདུག་ནས་དེ་ནང་བཞིན་ཝ་ཤིང་ཊོན་ཌི་སི་དམིགས་བསལ་དེ་ནང་ལ་ད་ད་ལྟ་ང་ཚོ་ཆབ་སྲིད་ལྟེ་གནས་ཁང་མང་པོ་ཞེ་པོ་ཅིག་བཙུགས་ཏེ་ཆབ་སྲིད་ད་ལྟེ་གནས་ཚོ་ཆགས་འགྲོ་གི་རེད་པ་ལགས། དེ་ཡིན་ཙང་ནི་དམིགས་བསལ་ཅིག་ཨ་རིའི་གཞུང་དང་རྒྱ་ནག་གི་འབྲེལ་ལམ་སྐོར་དང་དེ་ནང་བཞིན་ཡང་ཕྱི་སྲིད་དང་འབྲེལ་བ་ཡོད་པ་དེ་བ་ཚོགས་པ་མང་པོ་ཞེ་པོ་ཅིག་འདུག་དེ་ཚོ་མཉམ་དུ་ང་ཚོ་དེ་བ་ད་ཅིག་ཡང་འབྲེལ་བ་བཟོས་ལགས། རྡ་རམ་ས་ལ་ནས་ད་ལྟ་བོད་ཀྱི་ད་ཅིག་ག་ལབ་དགོས་རེད། ཆོས་དད་རང་དབང་ཡིན་ནའི་འགྲོ་བ་མིའི་ཐོབ་ཐང་ཡིན་པ་ཡིན་ནའི་ད་བོད་ནང་ལ་གནས་སྟངས་ག་རེ་འདི་སྙན་ཐོ་དང་ག་རེ་ཡོད་པ་ཡིན་ནའི་ང་ཚོ་ཡང་སེ་ཡར་ཕུལ་ཡ་བྱས་ཡར་བཅར་ཡ་བྱས། ཨ་ནི་གཞན་དག་ཅིག་ད་ལྟ་ང་ཚོ་ཌི་སི་ནང་ལོགས་ལ་ད་ལྟ་གཞན་དག་ཡང་བོད་དོན་རྒྱབ་སྐྱོར་ཚོགས་པ་ཁ་ཤས་ཡོད་རེད་པ་ལགས། ད་ལྟ་International Campaign for Tibet དང་ཁོང་ཚོ་མཉམ་དུ་ཡིན་པ་ཡིན་ནའི་ང་ཚོ་མཉམ་དུ་ཡང་མཉམ་རུབ་ཐོག་ནས་ཅིག་གོ་རྟོགས་སྤེལ་ཡ་དང་དེ་འདྲའི་ང་ཚོ་ད་ལྟ་ལས་གཞི་མང་པོ་ཞིག་ཏུ་བཟོ་བསྡད་ཡོད་རེད་ལགས། དཔེར་ན་ཆ་བཞག་པ་ཡིན་ན་ད་རྣམ་པ་ཚོས་ཀྱི་གྲོས་ཚོགས་དང་གསན་ཉན་ཅིག་ཧི་རིང་ཟེར་གྱི་འདུག་ད་དེ་ཚོའི་ཐོག་ལ་ཡང་ཐབས་ཤེས་མང་པོ་ཞིག་གནང་གི་འདུག་དེ་དེ་ཚོ་གང་ག་དོན་གཅོད་དང་ད་ག་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་སོགས་པ་མཉམ་རུབ་ཐོག་ནས་གནང་གི་ཡོད་རེད་པ། དེ་ཚོའི་ཕན་ཐོགས་ག་ཚད་ཅིག་ཡོང་གི་ཡོད་ན། དེ་ཚོ་གལ་ཆེན་པོ་རེད་ཤག་པ་སངས་ལགས། ག་ཅི་ཡིན་ཟེར་ན། དེ་འདྲས་ཅིག་མ་བྱས་པ་ཡིན་ན་ཨ་ནི་ཡང་དུས་ཚོད་རྒྱུན་རིང་པོ་ཞིག་ཕྱིན་བོད་དོན་ཐོག་ལ་ཡང་ཅིག་གྲོས་ཚོགས་དང་དུ་བ་ཅིག་དམིགས་བསལ་ཅིག་གླེང་སློང་དང་དེ་འདྲས་གང་ཡང་མ་བྱུང་བ་ཡིན་ན་ཨ་ནི་ཡང་འདི་ཡང་དཀའ་ངལ་ཞིག་འདུག་ལགས། དེ་ཡིན་ཙང་ང་ཚོ་ད་ངེས་པར་དུ་ཅིག་ཡང་སེ་ཕ་གིའི་བོད་པའི་གི་གནས་སྟངས་འདི་ཚང་མས་གི་ད་ཅིག་སེམས་ནང་ཅིག་སླེབས་དགོས་ཡ་ཞིག་དེ་ཡང་སེ་བས་ད་ཅིག་དྲན་གསོ་གནང་ཡ་དཔེ་གལ་ཆེན་པོ་རེད་ཤག་ལགས། དེ་ཡིན་ཙང་ནི་ང་ཚོ་ད་ ལམ་ཧེ་རིང་ཚོ་ར་ཅིག་ཡང་སེ་ཡང་སེ་ཡོང་གི་ཡོད་མ་རེད། དེ་ཡིན་ནའི་ད་ཅིག་ལོ་གཅིག་ནང་ཐེངས་མ་གཉིས་ད་ང་ཚོ་འདུག་སེ་བྱེད་ཐུབ་ཡག་ད་ལྟ་འདུག་སེ་འབད་བརྩོན་བྱེད་ཀྱི་ཡོད་ལགས། ལགས་སོ། ད་ལྟ་གསན་མཁན་དེ་ཚོ་གནང་པའི་སྐབས་སུ་ད་གཙོ་མིའི་ཉམས་མྱོང་ཡོད་པ། སོ་སོའི་ལུས་ཐོག་རང་ལ་གནས་ཚུལ་བྱུང་མྱོང་ཡོད་པ་དེ་འདྲས་ད་སྐད་བཏང་གནང་བྱས། ཨ་ནི་གྲོས་ཚོགས་ཀྱི་འཐུས་མི་ཚོ་ལ་ཡ་གནས་ཚུལ་ངོ་སྤྲོད་ཞུ་ཡ་དང་། ད་ག་ནང་བཞིན་ད་ཡང་ཆབ་སྲིད་དབྱེ་ཞིབ་པ་ཚོས་ཀྱང་ཡང་གནས་སྟངས་དེ་ཚོ་མར་ངོ་སྤྲོད་གནང་ཡ་དེ་འདྲའི་ཐོག་ནས་གནང་གི་འདུག་རྣམ་པ་ཚོས། དེ་ཚོས་དེ་འདྲའི་གནང་དུས་ཙམ་པ་གྲོས་ཚོགས་ཀྱི་འཐུས་མི་ད་ག་སོ་རེད། སྤྱིར་བཏང་ད་བོད་ཀྱི་གནས་ཚུལ་ཐོག་ལ་ཐུགས་སྣང་ཡོད་ནའི་གསལ་པོ་མ་མཁྱེན་པ་ཚོ་ཕན་ཐོགས་ཆེན་པོ་ཅིག་ཡོང་གི་མེད་འགྲོ། ལགས་རེད། འདི་ཕན་ཐོགས་ཆེན་པོ་རེད་ཤག་ལགས། འདི་གཅིག་བྱས། དེ་ནས་ད་ལྟ་གྲོས་ཚོགས་ནང་ལོགས་ལ་ནི་གཙོ་བོ་གྲོས་ཚོགས་འཐུས་མི་ཚོ་ད་མི་ཐུགས་རེ་ཞུམ་པ་བྱས། མཚམས་མཚམས་དུས་ཚོད་ཐོག་ནས་གང་གི་ཁྲིད་དགོས་རེད། ནས་ང་ཚོ་ཡང་འབྲེལ་བ་བཞག་ས་ཅིག་འཐུས་མི་གི་ལས་བྱེད་རྒན་པ་ཞིག་ཡོད་རེད་པ་ལགས། ད་འདི་དཔེ་གལ་ཆེན་པོ་རེད་ཤག་ཁོ་ཚོ་མཉམ་དུ་ང་ཚོས་ད་ཅིག་ཕར་མུ་མཐུད་ནས་ལགས་ཕ་གིར་ད་ཅིག་ཡང་ཅིག་བདུན་ཕྲག་རེ་ཐེངས་མ་རེ་རེ་ཕར་བཅར་ཡ་དང་། ཨ་ནི་བོད་པའི་གི་ད་ཅིག་གནས་ཚུལ་གསར་པ་ག་རེ་ཡོད་པ་ནི་ཡ་ཅིག་གསར་པ་གསར་པ་ཕུལ་གི་ཕུལ་གི་བྱེད་ཡ་ད་དེ་དཔེ་གལ་ཆེན་པོ་རེད་ཤག་ལགས། ཨ་ནི་ད་ད་ལྟ་བར་དུ་གི་ཨ་རིའི་གཞུང་གི་བོད་པའི་ཐོག་ལ་ད་བཙན་བྱོལ་བོད་མིའི་ཐོག་ལ་རྒྱབ་སྐྱོར་གྱི་རོགས་དངུལ་དེ་ཚོའི་ད་རིང་གི་དོན་གཅོད་གསར་པའི་ངོས་ནས་དམིགས་བསལ་གྱི་ཕྱག་ལས་ག་རེ་ག་རེ་གནང་ཡོད་རེད། ལགས་རེད། ད་ལྟ་བཀའ་ཤག་སྐབས་14་པའི་གི་ད་ལྟ་འདུག་འདས་པའི་ལོ་4་ནང་ལ་འདུག་ད་ལྟ་ང་ཚོ་དམིགས་བསལ་ཝ་ཤིང་ཊོན་DC་ཨ་རི་གཞུང་དང་ཁེ་ན་ཌ་གཞུང་ནས་ལ་ད་གྲུབ་འབྲས་ཆེ་ཡ་ཅིག་ང་ཚོ་ད་རོགས་དངུལ་ཐོག་ནས་བྱུང་བ་རེད་ཞུ་ཡིན་ལ། ད་ལྟ་འདུག་ང་ཚོ་འདུག་རོབ་ཙམ་ལོ་འདི་བཞི་འདི་ནང་ལ་མར་འདུག་རྩིས་བརྒྱབ་ཡིན་ན་ལ་དངུལ་གསར་པ་རང་ནམ་རྒྱུན་མི་ཨ་རི་གཞུང་གི་ད་ཅིག་འདུག་པ་བོད་དོན་ཐོག་ལ་ཅིག་གང་ལ་གང་འཚམ་ཅིག་འདུག་རོགས་དངུལ་ཞིག་གནང་གི་ཡོད་རེད་པ་ལགས། འདི་མ་བརྩིས་ནས་གསར་པ་རང་ཡ་འདུག་འདི་ལོ་4་འདི་ནང་ཡ་ང་ཚོ་འདུག་རྩིས་ཅིག་བརྒྱབ་ཡིན་ན་ལགས་ཕལ་ཆེར་ཨ་སྒོར་ས་ཡ་10་ལྷག་ད་རེས་འདུག་ཡ་གཞུང་ནས་འདུག་ཨ་རི་དང་ཁེ་ན་ཌ་གཞུང་གཉིས་ཆ་ནས་འདུག་ཡ་འདུག་རག་ཐུབ་ཡ་གི་འདུག་གནས་ཚུལ་ཆགས་ཤག་ལགས། དེའི་ནང་ལ་ད་ད་ལྟ་དམིགས་བསལ་ད་ལྟ་ཞུ་ཡ་ཅིག་ལ་ན་ནིང་ཨ་རི་གཞུང་གི་2015་གི་སྔོན་རྩིས་ནང་ལ་ད་རེས་གྲུབ་འབྲས་ཆེ་ཆེ་ག་རེ་ཐོན་པ་རེད་ཟེར་ན། ད་འདི་ནང་མི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ད་ལྟ་སྲིད་སྐྱོང་འདུག་སྐུ་ལས་བསྐྱོན། ང་ཚོ་དེ་ནས་ད་དེ་DC་ལ་ཡོད་པའི་དོན་གཅོད་ལས་བྱེད་ཀྱི་ཡང་མ་འདུག་ལས་ཀའི་ཐོག་ནས་ད་ལྟ་ཨ་རི་གཞུང་གི་2015་གི་སྔོན་རྩིས་ནང་ད་རེས་རྩིས་འགོ་གསར་པ་ཞིག་ང་ཚོ་ཚོ་བཏོན་ཐུབ་པ་ལ། རྩིས་འགོ་གསར་པ་དེ་ནང་ལ་ག་རེ་བརྒྱབ་ཡོད་རེད་ཟེར་ན། བཙན་བྱོལ་ལ་ཡོད་པའི་བོད་ཚོ་ཆེད་དུ་ཟེར་བ་ཅིག་ཨ་སྒོར་ས་ཡ་3་ཞིག་འདུག་གནང་ཡོད་རེད་ལ། འདི་2015་ནང་བྱས། 2016་ནང་ལ་ད་རང་འདུག་ང་ཚོ་གནས་ཐུབ་ཡག་དེ་རེ་བ་ཡག་པོ་འདུག་འདི་ང་ཚོ་ད་རང་མུ་མཐུད་ནས་ང་ཚོ་འདུག་ལས་ཀ་བྱེད་བསྡད་པ་ཡིན་ན། ཨ་ནི་མ་འོངས་པ་ད་རང་འདུག་ལོ་ལྟར་རེ་བཞིན་འདི་རྩིས་འགོ་གསར་པ་འདུག་གནས་ཐུབ་ཡག་གི་རེ་བ་ཡག་པོ་ཞེ་པོ་ཅིག་འདུག་ཞུ་ཡ་ཡིན་ལགས། ལགས་སོ། རྒྱ་སྟོན་ལགས་ཐུགས་རྗེ་ཆེ། ད་རེས་ ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་ཆེ། ལགས།